ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གི་དྲ་བརྙན་གསར་འགྱུར་གཟིགས་མཁན་རྣམས་ལ་འཚམས་འདྲི་ཞུ། ང་བསོད་ནམས་ལྷ་མོ་ཡིན། ང་རིག་འཛིན་ཡིན། དེ་རིང་གི་གལ་ཆེའི་གསར་འགྱུར་ཁག་ཅིག་སྙན་སྒྲོན་ཞུ་གི་ཡིན། སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་བོད་ཀྱི་ཁོར་ཡུག་སྲུང་སྐྱོབ་བྱ་རྒྱུ་གལ་ཆེ་ཡིན་སྐོར་བཀའ་སྩལ་གནང་མཛད་འདུག། བོད་ཀྱི་དབུ་ཁྲིད་བླ་ན་མེད་པ་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་ཤར་ཡུ་རོབ་ཀྱི་རྒྱལ་ཁབ་ཧང་ག་རི་དང་འཇར་མ་ནི་ནང་གི་མཛད་འཕྲིན་ཁག་ལེགས་པར་གྲུབ་གནང་མཛད་པའི་རྗེས་སུ། ཕྱི་ཚེས་22ཉིན་པོ་ལན་ཌའི་གྲོང་ཁྱེར་རོག་ལའུ་ནང་ཞབས་སོར་བདེ་བར་འཁོད་གནང་མཛད་པ་དང་། དེ་ནས་ཆིབས་བསྒྱུར་མཛད་འཕྲིན་གཞིར་བཟུང་། སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་ཡུལ་མི་སྟོང་ཚོ་མང་པོར་མ་ཤེས་བཀའ་སློབ་ཟབ་མོ་སྩལ་གནང་མཛད་པའི་གཙོ་བོར། བོད་ཀྱི་ཁོར་ཡུག་སྲུང་སྐྱོབ་དགོས་པའི་བཀའ་སྩལ་གནང་མཛད་ཡོད་ཅིང་། ༸གོང་ས་མཆོག་གིས་བོད་མཐོ་སྒང་གི་འཁྱགས་རོམ་དང་གཙང་ཆུ་གཙོས་པའི་ཁོར་ཡུག་སྲུང་སྐྱོབ་བྱ་རྒྱུ་དེ་ནི། བོད་མི་ས་ཡ་དྲུག་ཙམ་མ་ཡིན་པར་ས་འབྲེལ་རྒྱལ་ཁབ་ཁག་གི་མི་མང་ཐེར་འབུམ་ལྷག་གི་འཚོ་གནས་ལ་ཡང་གལ་གནད་ཆེན་པོ་ཡིན་སྐོར། ཁ་སང་ཕྱི་ཚེས་23ཉིན་པོ་ལན་ཌའི་གྲོང་ཁྱེར་རོག་ལའུ་ནང་གི་ཚོགས་ཁང་ཆེན་མོ་ཞིག་ནང་མི་མང་སྟོང་ཕྲག་བརྒྱད་ལྷག་འདུ་འཛོམས་བྱུང་བ་རྣམས་ལ་གསུང་བཤད་སྩལ་གནང་མཛད་འདུག། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༧གོང་ས་མཆོག་སྐུ་དངོས་ཀྱི་སྐུ་ཚེའི་ནང་། གནད་དོན་གསུམ་གྱི་ཐོག་ལས་དོན་སྤེལ་གནང་མཛད་རྒྱུའི་དམ་བཅའ་གནང་གི་ཡོད་པ་ནི། འགྲོ་བ་མིའི་རིན་ཐང་གོང་འཕེལ་གཏོང་ཐབས་དང་། ཆོས་ལུགས་ཕན་ཚུན་མཐུན་སྒྲིལ་ཡོང་ཐབས། དེ་ནས་བོད་ཀྱི་དཀའ་རྙོག་སེལ་ཐབས་བཅས་གསུམ་གྱི་ཐོག་འབད་བརྩོན་གནང་གི་ཡོད་ཅེས་༧གོང་ས་མཆོག་ནས་ཕོ་ལན་མང་ཚོགས་ལ་བཀའ་གནང་འདུག། ༸གོང་ས་མཆོག་ནས་མང་ཚོགས་ལ་བཀའ་མ་གནང་གོང་། རོ་ཁ་ལོའི་གྲོང་ཁྱེར་སྤྱི་ཁྱབ་ར་ཕལ་མཆོག་ནས་ངོ་སྤྲོད་གསུང་བཤད་གནང་བའི་ནང་། ༸གོང་ས་ཏཱ་ལའི་བླ་མ་མཆོག་ནི་བྱམས་བརྩེ་དང་རང་དབང་ཁྱབ་སྤེལ་གནང་མཁན་གྱི་སྐྱེས་བུ་དམ་པ་ཞིག་ཡིན་ཞིང་། ད་རེས་གྲོང་ཁྱེར་འདིའི་ནང་ཆིབས་བསྒྱུར་བསྐྱངས་གནང་མཛད་པར་ཡུལ་མི་ཚང་མས་དགའ་བསུ་ཞུ་རྒྱུ་ཡིན་ཞེས་གསུངས་ཡོད་པ་མ་ཟད། མང་ཚོགས་ཚོས་ཀྱང་༸གོང་ས་མཆོག་ལ་དགའ་བསུའི་རྣམ་པ་ཤུགས་ཆེ་བསྟན་ཡོད་པ་རེད་འདུག། མང་གཙོ་གོང་འཕེལ་ཆེད་ན་གཞོན་དང་བླངས་རུ་ཁག་གིས་རྒྱབ་སྐྱོར་ཞུས་པའི་སྐབས་15པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཆོལ་ཁ་གསུམ་གྱི་སྤྱི་འཐུས་འོས་མི་རྣམས་ཕྱི་ཚེས་22ཉིན་བཞུགས་སྒར་རྡ་རམ་ས་ལར་གསར་འགོད་གསལ་བསྒྲགས་ཤིག་བསྐོང་ཚོགས་གནང་སྟེ་གསལ་བསྒྲགས་གནང་འདུག། བཞུགས་སྒར་རྡ་རམ་ས་ལར་རྟེན་གཞི་བྱས་པའི་མང་གཙོ་གོང་འཕེལ་ན་གཞོན་དང་བླངས་རུ་ཁག་གིས་1966ལོའི་བོད་མི་མང་སྤྱི་འཐུས་ཀྱི་འོས་འདེམས་གོང་འཕེལ་ལ། འོས་མི་འདེམས་སྒྲུག་གི་ལས་དོན་སོགས་ཤུགས་ཆེ་སྤེལ་བ་མ་ཟད། ཉེ་ཆར་སྐབས་གསུམ་པའི་བཀའ་བློན་ཁྲི་པ་དང་སྐབས་15པའི་སྤྱི་འཐུས་འོས་བསྡུའི་ནང་མི་མང་གང་མང་མཉམ་ཞུགས་ཐུབ་རྒྱུར་དུས་ཐོག་ལ་དེབ་སྐྱེལ་གནང་ཐུབ་པ་དགོས་སྐོར་ས་གནས་མང་པོའི་ནང་འབོད་སྐུལ་གནང་ཡོད་ལ། ལྷག་པར་དུ་ཕྱི་ལོ་2011ལོའི་བཀའ་བློན་ཁྲི་པའི་འོས་བསྡུའི་ནང་མིང་འདོན་བྱུང་བ་དང་དང་བླངས་ཐོག་ནས་འོས་མིར་བཞེངས་མཁན་རྣམས་ཀྱིས་མང་ཚོགས་ལ་གཏམ་བཤད་དང་བགྲོ་གླེང་སོགས་གོ་སྒྲིག་ཀྱང་ཞུས་གནང་འདུག། ལོ་ལྟར་བོད་ནས་བོད་མི་མང་པོ་ཞིག་རི་བོ་ཧི་མ་ལ་ཡ་བརྒལ་ཏེ། རང་ཉིད་ཀྱི་ཆོས་སྲིད་གཉིས་ཀྱི་དབུ་ཁྲིད་སྤྱི་ནོར་༧གོང་ས་མཆོག་དངོས་སུ་ཞལ་མཇལ་ཞུ་ཐུབ་པ་དང་། ལྷག་པར་དུ་རང་དབང་གི་སྤྱི་ཚོགས་ནང་རང་ངོས་ཀྱིས་འབད་བརྩོན་བྱས་པ་བརྒྱུད། འོད་སྣང་ལྡན་པའི་མདུན་ལམ་གསར་པ་ཞིག་ཐོབ་ཐུབ་པའི་འདུན་པ་བཅངས་ཏེ། བཞུགས་སྒར་རྡ་རམ་ས་ལར་བྲོས་བྱོལ་དུ་ཡོང་གི་ཡོད་ནའང་། འབྱོར་ཚར་རྗེས་ལོ་ཤས་རིང་རྒྱ་གར་གྱི་ཚ་བའི་གནམ་གཤིས་མི་འཕྲོད་པ་དང་ཡུལ་སྐད་སོགས་མ་ཤེས་པའི་ཐོག་ནས་དཀའ་ངལ་མང་པོ་ཞིག་འཕྲད་ཀྱི་ཡོད་པའི་སྐོར། ཨ་རིའི་ལོས་ཨན་ཇེ་ལིས་དུས་བབ་ཞེས་པའི་གསར་ཤོག་དེའི་གསར་འགོད་པ་མརཀ་མ་ཀ་ནེར་ནས་གནས་ཚུལ་ཞིག་སྤེལ་ཏེ། རྡ་སར་གསར་དུ་འབྱོར་བའི་བོད་མི་ཁག་ཅིག་ལ། ཡང་ཡང་རང་གི་ཕ་མ་སྤུན་མཆེད་དང་རང་ཡུལ་དྲན་གྱི་ཡོད་པ་དང་། ཡང་གསར་དུ་འབྱོར་བའི་བོད་མི་ཁག་ཅིག་ལ་རང་ཉིད་ཀྱི་ཐོག་མའི་རེ་བ་བྱས་པ་བཞིན་གྱི་གནས་སྟངས་ཤིག་མེད་པའི་བསམ་ཚུལ་ཡོང་གི་ཡོད་པ་སོགས་གསུངས་འདུག། བོད་ནང་བཟོ་སྐྲུན་ཞུས་པའི་དབྱངས་ནང་ཐིམ་པའི་བོད་ཅེས་པའི་གློག་བརྙན་དེ་བཞིན་ཨ་རིའི་གྲོང་ཁྱེར་ནིའུ་ཡོག་ལ་སྟོན་འཆར་འདུག། གཟའ་འཁོར་འདིའི་ནང་ཨ་མི་རི་ཀའི་གྲོང་ཁྱེར་ནིའུ་ཡོག་ནང་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་ཚོགས་ཆེན་འཚོགས་བཞིན་པའི་ནང་། འཛམ་གླིང་གི་དབུ་ཁྲིད་མང་པོ་ཆེད་ཕེབས་གནང་བ་དང་། ལྷག་དོན་དུ་རྒྱ་ནག་གི་སྲིད་བློན་ཝུན་ཅཱ་པའོ་ཡང་ཕེབས་ཡོད་སྟབས། བོད་མི་དང་བོད་དོན་རྒྱབ་སྐྱོར་བ། དེ་བཞིན་རྒྱ་ནག་གི་མང་གཙོ་དོན་གཉེར་བ་སོགས་ཀྱིས་སྲིད་བློན་ཝུན་ཅཱ་པའོར་ངོ་རྒོལ་སྐད་འབོད་ཀྱི་ལས་འགུལ་སྤེལ་དང་སྤེལ་བཞིན་ཡོད་པ་མ་ཟད། སང་ཉིན་ཕྱི་ཚེས་24ཉིན། Song in Tibet འམ། དབྱངས་ནང་ཐིམ་པའི་བོད་ཅེས་བོད་ནང་བཟོ་སྐྲུན་ཞུས་པའི་གློག་བརྙན་སྟོན་འཆར་ཡོད་པ་དང་། གློག་བརྙན་འདི་ནི་དེ་སྔ་བོད་ནང་ཕེབས་སྐབས་རྒྱ་ནག་གཞུང་ནས་སོ་ཉུལ་ཡིན་པའི་ནག་ཉེས་བཙུགས་ཏེ་ལོ་6 རིང་བཙོན་འཇུག་བྱས་པའི་མཐའ་མར་གློད་གྲོལ་ཐོབ་པའི་རྗེས་སུ་ངག་དབང་ཆོས་འཕེལ་ལགས་ཀྱིས་བཟོ་བཀོད་གནང་བ་ཞིག་ཡིན་པ་རེད། ཁོང་ནི་ཕྱི་ལོ་1966ལོར་འཁྲུངས་པ་དང་། རྒྱ་གར་ནང་འཚར་ལོངས་ཀྱིས་ཨ་རིའི་ནང་གཞུང་གི་རོགས་རམ་འོག་སློབ་སྦྱོང་གནང་བའི་རྗེས་སུ། བོད་ནང་སྔ་མོའི་གླུ་གཞས་ཉམས་ཞིབ་གནང་ཕྱིར་ཕེབས་སྐབས་སོ་ཉུལ་ཡིན་པའི་ནག་ཉེས་བཙུགས་ཏེ་རྒྱ་གཞུང་གིས་ལོ་6རིང་བཙོན་འཇུག་བྱས་པ་ཞིག་ཡིན་པ་རེད། མཉམ་འབྲེལ་རྒྱལ་ཚོགས་ནས་བུད་མེད་དང་བྱིས་པའི་བདེ་ཐང་ལ་དམིགས་པའི་འཕྲོད་བསྟེན་ཡར་རྒྱས་གཏོང་རྒྱུའི་ལས་འགུལ་ལ་ཤུགས་སྣོན་རྒྱབ་ཤུགས་ཆེ་རུ་བཏང་གནང་རྒྱུ་ཡིན་པ་རེད་འདུག། དེ་ཡང་ད་རེས་ཉེ་ཆར་འཚོགས་པའི་དུས་ཡུན་ཉིན་གསུམ་རིང་གི་འཛམ་གླིང་རྒྱལ་ཁབ་ཁག་གི་ཆེས་མཐོའི་དཔོན་རིགས་ཚོ་ཞུགས་པའི་མཉམ་འབྲེལ་རྒྱལ་ཚོགས་ཀྱི་ སྟོང་ལོ་གསར་པའི་ཡར་རྒྱས་གཏོང་ཕྱོགས་ཀྱི་དམིགས་ཡུལ་ཞེས་པའི་ཚོགས་འདུ་དེ་ད་རེས་རེས་གཟའ་ལྷག་པའི་ཉིན་མཇུག་བསྒྲིལ་ཡོད་པ་དང་། ཚོགས་འདུ་དེའི་ཐོག་ཚོགས་ཞུགས་རྒྱལ་ཁབ་ཁག་གི་མཐོ་རིམ་དཔོན་རིགས་ཚོས་དེ་སྔ་སྤྱི་ལོ་2000ལོར་གཏན་འཁེལ་བྱས་པའི་སྤྱི་ལོ་2015བར་ལོ་15འི་ནང་ཚུན་ལ། འཛམ་གླིང་ཐོག་གི་དབུལ་ཕོངས་ཚོའི་སློབ་གསོ་དང་འཕྲོད་བསྟེན། དཔལ་འབྱོར་གྱི་གནས་སྟངས་སོགས་ལེགས་བཅོས་གཏོང་རྒྱུའི་ལས་འཆར་ཁག་ལ་བསྐྱར་ཞིབ་དང་། མ་འོངས་ལས་དོན་ཐོག་གོ་བསྡུར་གླེང་མོལ་དང་བྱེད་ཕྱོགས་གཏན་འཁེལ་གནང་ཡོད་ཅིང་། དེ་ནས་མཉམ་འབྲེལ་རྒྱལ་ཚོགས་ཀྱི་ཚོགས་འདུ་མཇུག་བསྒྲིལ་རྗེས། མཉམ་འབྲེལ་རྒྱལ་ཚོགས་ཀྱི་ཚོགས་གཙོ་བན་ཀིན་མུན་མཆོག་ནས། མ་འོངས་པའི་ལོ་ལྔའི་ནང་ཚུན་དུ་མཉམ་འབྲེལ་རྒྱལ་ཚོགས་ནས་འཛམ་གླིང་ཐོག་གི་བུད་མེད་དང་བྱིས་པ་ཚོའི་བདེ་ཐང་ལ་ཤུགས་སྣོན་རྒྱག་རྒྱུའི་འཛམ་གླིང་ཧྲིལ་པོའི་ལས་འགུལ་ཞིག་སྤེལ་གནང་མཛད་རྒྱུ་ཡིན་པ་དང་། ལས་འགུལ་དེའི་ཐོག་ད་བར་འཛམ་གླིང་ཐོག་གི་སྲིད་གཞུང་ཁག་དང་དེ་བཞིན་སྒེར་གྱི་རོགས་ཚོགས་ཁག་ནས་ཞལ་འདེབས་གནང་བའི་ཁྱོན་ཨ་སྒོར་ཐེར་འབུམ་40འི་ཞལ་འདེབས་འགྲོ་སོང་གཏོང་གནང་མཛད་རྒྱུ་ཡིན་པའི་གནས་ཚུལ་ཡང་ཁྱབ་བསྒྲགས་གནང་འདུག། ད་རིང་གི་གསར་འགྱུར་ཁག་སྙན་སྒྲོན་ཞུས་ཟིན་པ་ཡིན། ང་ཚོའི་ལས་རིམ་ཁག་གཟིགས་པར་ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས། ངས་ང་ཚོ་དང་པོ་ཐོ་བཏོན་པའི་སྐབས་ལ་ཡ་42གླིང་། ཡིན་ནའི་ང་ཚོ་ཡང་བསྐྱར་གྲོས་བསྡུར་བྱས། ཡང་བསྐྱར་ཞིབ་དཔྱད་བྱས། མི་རེ་རེ་གི་ལོ་རྒྱུས་བལྟས། ཨ་ནི་བྱུང་། ཐོ་གཞན་པ་བཏོན་པ་དང་མ་འདྲ་བ་ག་རེ་ཡོད་ཟེར་ན། གཞན་པ་འདི་ཚོས་ཀྱི་འོས་བསྡུ། འོས་གཞི་བཏོན་པའི་སྐབས་ལ་ཡ་འོས་གཞི་རང་ལ་ཡ་དོ་བདག་ལ་བཀའ་མོལ་མ་གནང་བ་དང་འབྲེལ་བ་མ་འདུས་པ་འདི་འདྲས་བྱུང་ཤག། ང་ཚོ་འདི་མི་30བཏོན་པ་ནས་མི་རེ་རེ་གཉིས་གཉིས་ལ་ཐོ་ནང་མ་བཀོད་པའི་སྔོན་ནས་ལངས་ཡས་ཀྱི་འདོད་པ་ཡོད་པས་ཟེར།